བརྒྱུད་ལམ་ཐོག་ཡང་ཡང་ཐོན་གྱི་ཡོད་པའི་རྒྱ་གར་གྱི་མངའ་སྡེ་ཡི་འབྲས་ལྗོངས་ཤར་ཕྱོགས་སུ་ཡོད་པའི་རོང་འདབས་བཤད་སྒྲུབ་ཆོས་འཁོར་གླིང་ངམ། ཡོངས་གྲགས་སུ་རོང་འདབས་དགོན་ནི་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ་མཆོག་གིས་ཕྱི་ལོ་1960ལོ་རབས་ཀྱི་ནང་དུ་ཕྱག་བཏབ་ཅིང་། འདི་ནི་བོད་དུ་བཞུགས་པའི་གི་མཚུར་ཕུ་དགོན་ཕུད་པའི་རྒྱལ་བ་ཀརྨ་པའི་གདན་ས་གཙོ་བོ་གཉིས་པ་དང་། བཙན་བྱོལ་ནང་གི་གདན་ས་གཙོ་བོ་དེ་ཡིན་པ་རེད་འདུག་དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་གདན་ས་རོང་འདབས་ཀརྨ་ཤྲཱི་ལི་ནཱ་ལེནྡྲ་ཡི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་མཁན་པོ་སྐལ་བཟང་ཉི་མ་ལགས་དང་། རོང་འདབས་བཤད་སྒྲུབ་ཡི་སྔར་གྱི་ལོ་རྒྱུས་དང་ད་ལྟའི་གནས་སྟངས་སོགས་ཀྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། མཁན་པོ་སྐལ་བཟང་ཉི་མ་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། ད་ད་ལྟ་ང་ཚོའི་གི་བརྒྱུད་ལམ་ཐོག་ནས་རེད། ཡང་སེ་ཡང་སེ་ད་ཨ་མཆོག་ནང་གོ་གི་ཡོད་རེད། རོང་འདབས་དགོན་གི་སྐོར་ལ། ད་དངོས་སུ་མང་པོ་ཅིག་གིས་རོང་འདབས་དགོན་ག་འདྲ་འདྲ་པོ་ཡིན་མིན་གི་ཆ་རྒྱུས་ཡོད་མ་རེད། ཁྱེད་ཀྱི་དང་པོ་དེ་རོང་འདབས་དགོན་ཕ་གི་ད་ལྟ་འབྲས་ལྗོངས་ལ་ཆགས་ཡ་དེ་གནད་འགག་རེད། ཨ་ནི་དེ་གི་རྒྱབ་ལྗོངས་ལོ་རྒྱུས་རེད། ལྷག་པར་དུ་ད་ཕ་གི་ལ་ཅིག་ནང་པའི་གི་དགོན་པ་ཁག་ག་འདྲ་ག་འདྲ་རེད་ཡོད་མེད་སྐོར་ལ་སྔོན་ལ་རོབ་ཙམ་ཅིག་ངོ་སྤྲོད་གནང་རོགས་ཞུ་དང་། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ད་སྤྱིར་བཏང་རོང་འདབས་དགོན་པ་དེ་དཔལ་རྒྱལ་དབང་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་མཆོག་གིས་ཕྱག་བཏབ་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ང་ཚོ་བོད་བརྒྱུད་ནང་བསྟན་ལ་ཧ་ཅང་གི་གལ་ཆེན་པོ་གི་ད་དགོན་པ་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། 1959ལོ་ལ་ད་བོད་ལ་གནས་སྟངས་ཧ་ཅང་གི་ཛ་དྲག་ཐབས་སྐྱོ་བོ་བྱུང་ནས། བཙན་ཟུར་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་བླ་ཆེན་ཁག་མང་པོ་ཞིག་སྐྱབས་བཅོལ་དུ་ཡར་བྲོས་བྱོལ་དུ་ཕེབས་པའི་སྐབས་ལ། དེ་ནས་དཔལ་རྒྱལ་དབང་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་མཆོག་དེ་གཞི་ཚང་གི་རྒྱ་གར་གྱི་ཡུལ་དུ་སྐྱབས་བཅོལ་དུ་ཕེབས། ཨ་ནི་སྦག་ས་ལ་བཞུགས་བསྡད་པའི་སྐབས་སུ་ལ་འབྲས་ལྗོངས་ཆོས་རྒྱལ་ཆེན་པོའི་ཆེད་མངགས་བློན་ཆེན་སྦ་ཉག་ཨ་ཐང་གཙོས་པའི་གི་བློན་ཆེན་ཁག་མར་སྦག་ས་ལ་བཏང་བྱས་ནས། སྐབས་དེ་དུས་འབྲས་ལྗོངས་དེ་རང་བཙན་རྒྱལ་ཁབ་ཡིན་དུས་རྒྱལ་དབང་ཀརྨ་པ་འབྲས་ལྗོངས་ལ་ཡར་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ས་ཆ་ཨེ་ཀ་74རྒྱལ་དབང་མཆོག་ལ་ཕུལ་ནས། དེ་ནས་ད་གདན་ས་རོང་འདབས་དེ་ཕྱག་བཏབ། བཏབ་མ་ཐག་ཏུ་ད་བོད་ཀྱི་ཅིག་བོད་བརྒྱུད་ནང་བསྟན་གྱི་བཤད་སྒྲུབ་ཀྱི་སྡེ་གི་ཅིག་ཕྱག་ལས་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་གཉན་འཕྲང་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་། དེ་ནས་ཅིག་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཁག་གཙོས་པའི་གི་སྤྲུལ་སྐུ་དང་མཁན་པོ་དང་མང་པོ་ཞིག་དེ་ན་བསྡུས། དགོན་པ་གསར་བཞེངས་མཛད། ཨ་ནི་སྔོན་གྱི་མཐོང་རྒྱུན་ཕྱག་བཞེས་ཀྱི་ཆོ་ག་ཕྱག་ལེན་ཡིན་ན་རེད། དེ་ག་ནང་བཞིན་གྱི་གདངས་རྟ་དབྱངས་ཡིན་ན་རེད། དེ་བཞིན་གྱི་ཅིག་གཞུང་དང་རིག་གནས་ཁག་གི་ཅིག་སློབ་གཉེར་དང་སྒོམ་སྒྲུབ་ཀྱི་ལྟེ་བ་འདྲ་བོ་ཅིག་ཆགས་པ་དང་། བཙན་ཟུར་སྤྱི་ཚོགས་ནང་ནས་དགོན་པ་ཕལ་ཆེར་ཐེངས་དང་པོའི་གྲས་ལ་ཆགས་པ་ཡིན་དུས། ད་ལྟ་ང་ཚོས་ཅིག་སྤྱིར་མཉམ་མེད་འགྲོ་མགོན་བཀའ་བརྒྱུད་པ་དང་ལྷག་པར་སྒྲུབ་བརྒྱུད་ཀརྨ་བཀའ་བརྒྱུད་ཀྱི་བསྟན་པའི་གི་ཅིག་མེ་རོ་སླར་གསོ་བའི་གི་འབྱུང་ཁུངས་ལྟ་བུ་དང་། དེ་ལས་རིམ་པ་བཞིན་དུ་རྒྱལ་བ་ཡབ་སྲས་རེད། བླ་སྤྲུལ་མཁན་པོ་ཚོ་གི་དགོན་པ་དང་ཆོས་ཚོགས་ཁག་རིམ་པ་བཞིན་དུ་ཕར་རྒྱ་སྐྱེད་བཏང་བ་ཡིན་དུས། ཅིག་སྒྲུབ་བརྒྱུད་ཀྱི་བསྟན་པའི་འབྱུང་ཁུངས་འདྲ་བོ་དང་མེ་རོ་སླར་ཡང་གསོ་བའི་གི་ལྟེ་གནས་འདྲ་བོ་ཞིག་རོང་འདབས་དགོན་པ་དེ་ཆགས་བསྡད་ཡོད་པ་ཡིན་ཙང་། དཔེ་བོད་བརྒྱུད་ནང་བསྟན་སྤྱི་དང་ལྷག་པར་དུ་མཉམ་མེད་འགྲོ་མགོན་བཀའ་བརྒྱུད་པའི་གི་བསྟན་པ་ལ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་ད་ལྟ་འདི་རོང་འདབས་ཀྱི་བཤད་གྲྭ་ཆེས་སློབ་སྤྱི་ཆགས་བསྡད་ཡོད་རེད། ད་བཤད་གྲྭ་འདི་ད་ལྟའི་གི་གནས་སྟངས་ག་འདྲ་འདྲ་པོ་རེད། བཤད་གྲྭ་འདི་ཕྱིས་སུ་1980གཡས་གཡོན་ཙམ་ལ་ད་ཅིག་གསར་བཞེངས་གནང་པ་དང་། འདི་ད་ལྟ་སྐུ་ཕྲེང་16པའི་གི་ཆེས་མཐའ་མའི་གི་དགོངས་གཞི་འདྲ་པོ་ཅིག་འགྲུབ་པའི་གི་དེ་འདྲའི་ཅིག་ཡང་ལོ་རྒྱུས་ནང་ནས་གསུང་ཡ་འདུག་བ། ལགས་སོ་རེད། སྤྱིར་བཏང་ད་རྒྱལ་དབང་མཆོག་གིས་བོད་ལ་བཞུགས་བསྡད་པའི་སྐབས་སུ་བཤད་གྲྭ་རྒྱག་ཡག་གི་འཆར་གཞི་མང་པོ་ཅིག་གནང་བའི་གི་ལོ་རྒྱུས་དེ་འདྲ་འདུག་ཨ་ནི་ད་བཙན་བྱོལ་ལ་ཕེབས་ཚར་བའི་གི་རྗེས་ལ་བཤད་གྲྭ་མ་བཙུགས་པའི་སྔོན་ལ་འཇམ་དབྱངས་ཁང་ཟེར་ནས་སློབ་གཉེར་གནང་ས་གི་དེ་འདྲའི་བཙུགས་གནང་བ་དང་། དེ་ནས་དམིགས་བསལ་དུ་ད་རོང་འདབས་གདན་ས་གི་ད་བཤད་གྲྭ་ཀརྨ་ཤྲཱི་ནཱ་ལེནྡྲ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེ་ད་ཁོང་དགོངས་པ་མ་རྫོགས་པའི་སྔོན་1980ནང་ལོགས་ལ་དེ་ནས་རྨང་བཏིང་གསར་བཞེངས་མཛད། ཨ་ནི་དེའི་གི་ཁང་པ་ཕལ་ཆེར་ཐོག་བརྩེགས་གསུམ་པ་དེ་བ་སླེབས་པའི་གནས་སྐབས་སུ་དེ་ནས་རྒྱལ་དབང་མཆོག་སྙུང་གཞི་ཆེན་པོ་ཅིག་གི་རྐྱེན་བྱས་ནས་ད་ཧོང་ཀོང་བརྒྱུད་ནས་ཨ་རི་ལ་སྨན་ཁང་ལ་ཕེབས་སོང་འདུག་བ་ལ། ཨ་ནི་དེའི་སྐབས་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ན་སྔ་ས་ནས་གདན་འདྲེན་ཞུས་ཡོད་པ་ཡིན་ཙང་དེ་ན་ཕེབས་ནས་ བཤད་གྲྭ་དེ་སྒོ་འབྱེད་གནང་ཡག་དང་། དེ་ནས་དེའི་ཕྱིས་སུ་དགོངས་པ་རྫོགས་ཟིན་པའི་རྗེས་ལ། རྒྱལ་དབང་མཆོག་གི་དགོངས་གཞི་ག་རེ་ཡོད་པ་དེ་གཙོ་བོ་རྒྱ་སྐྱེད་བཏང་། བཤད་གྲྭ་རྒྱ་སྐྱེད་བཏང་ཡག་དང་། རྒྱལ་དབང་མཆོག་གི་དགོངས་གཞི་ལྟར་དུ་བཤད་གྲྭ་དེ་ཝཱ་ར་ཎ་སི་ལེགས་སྦྱར་མཐོ་སློབ་ཁོངས་སུ་བཙུགས་ཡག་ལ་སོགས་པ་དེ་གཙོ་བོ་སྐྱབས་རྗེ་འཇམ་མགོན་རིན་པོ་ཆེ་སྐུ་གོང་མ་དེ་གིས་རྒྱ་སྐྱེད་བཏང་ནས། ད་ཅིག་མཐའ་མའི་དགོངས་གཞི་གཙོ་བོ་དེ་བཤད་གྲྭ་དེ་རེད་འདུག་ལགས་སོ། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་རུམ་བཏེག་དགོན་ནང་ཆིབས་བསྒྱུར་གནང་ཡ་དེ་ཕྱི་ལོ་1981ལོ་ལ་རེད་དེ་ཡོད་རེད་བ། ལགས་སོ་རེད། སྐབས་དེ་དུས་ད་ལྟ་དེ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་བཅས་ཨ་རི་ལ་ཅིག་སྙུང་གཞི་སྙུང་བསྡད་པའི་ལགས་སོ་ལགས་སོ། ཤི་ཀ་གོ་སྨན་ཁང་ནང་བཞུགས་དེ་སྐབས་སུ་རེད་འདུག་ལགས་སོ་ལགས་སོ། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ཅིག་ས་སྐྱ་གོང་མ་རིན་པོ་ཆེ་བོད་ཀྱི་ལ་ཅིག་ཕེབས་ཡིན་ས་རེད། དེའི་དུས་ཚོད་དེ་ག་འདྲ་འདྲ་པོ་ཅིག་ཡིན་ན། ས་སྐྱ་གོང་མ་རིན་པོ་ཆེ་ད་ཅིག་རུམ་བཏེག་ལ་ཚར་ཁ་ཤས་ཕེབས་ས་རེད། དེ་ལགས་སོ། དུས་ཚོད་དེ་ངས་ད་ལྟ་ཏན་ཏན་ཅིག་དྲན་གྱི་མི་འདུག་ལགས། ལགས་སོ་ལགས་སོ། ད་ད་ལྟ་རུམ་བཏེག་དགོན་གྱི་ད་ད་ལྟ་བཤད་གྲྭ་གི་རེད། ཨ་ནི་སློབ་པ་སློབ་གཉེར་གྱི་ཐོག་ལ་ད་ལྟ་གནས་སྟངས་ག་འདྲ་འདྲ་པོ་ཅིག་ཡོད་རེད། ད་འགའ་ཤས་ཅིག་གིས་ཟེར་བ་ཡིན་ན་ཅིག་ཡང་འདི་ག་འདྲ་འདྲ་པོ་འགྲོ་གི་ཡོད་ན་བསམ་བསམ་ཐུགས་འཚབ་ཞེ་ནས་ཅིག་ཡོད་ཀྱི་རེད། ཨ་ནི་ཁྱེད་དངོས་སུ་བོད་ཀྱི་ད་ཅིག་སློབ་ཁྲིད་ཅིག་གནང་ཅིག་གནས་ཚུལ་ཚང་མ་ཡག་པོ་ཅིག་མཁྱེན་སྡོད་ཀྱི་ཡོད་དུས། དེའི་སློབ་གཉེར་བྱེད་མཁན་གྱི་སློབ་མ་ག་འདྲ་འདྲ་པོ་ཅིག་ཡོད་རེད། གྲྭ་པ་ག་འདྲ་འདྲ་པོ་ཅིག་ཡོད་རེད། ཨ་ནི་གནས་སྟངས་ག་འདྲ་འདྲ་པོ་ཆགས་ཀྱི་ཡོད་ད་ལྟ། སྤྱིར་བཏང་ད་ཅི་གོང་དུ་ཞུས་པ་ལྟར་དུ་ཅིག་རྒྱལ་དབང་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་ཞལ་བཞུགས་བསྡད་པའི་སྐབས་སུ་ད་རུམ་བཏེག་ཟེར་ཡ་དེ་ཧ་ཅང་གི་ཅིག་དར་རྒྱས་ཕུན་སུམ་ཚོགས་པ་ཡོད་པ་དང་། ཕྱིས་སུ་ད་ཅིག་གཙོ་བོ་སྐྱབས་རྗེ་འཇམ་མགོན་རིན་པོ་ཆེ་གི་བཤད་གྲྭ་གསར་བཞེངས་གནང་ཡག་དེ་འདྲས་དང་། དེ་ནས་རྒྱ་སྐྱེད་བཏང་ཡག་དེ་འདྲའི་སྐབས་སུ་ཕུན་སུམ་ཚོགས་པ་ཡོད་བསྡད་པ་ཡིན་ན་ཡང་། ད་ལྔ་པ་དེ་བཞིན་གཤེགས་པའི་གི་ལུང་བསྟན་ནང་ལོགས་ལ་ཀརྨ་པ་16དང་17གཉིས་ཀྱི་བར་ལ་ད་ཉམས་ཆག་ཆེན་པོ་ཡོང་ཡག་གི་ལུང་བསྟན་ཡོད་པ་ནང་བཞིན་དུ། ད་རྒྱལ་དབང་ཀརྨ་པ་ཡང་སྲིད་ཐད་ལ་རྩོད་རྙོག་བྱུང་ནས་92དུ་བ་ལ་རུམ་བཏེག་ལ་ཧ་ཅང་གི་ཉམས་ཆག་དང་དཀའ་ངལ་ཆེན་པོ་དེ་འདྲ་བྱུང་སོང་བ་རེད་ལ། ཡིན་པ་ཡིན་ན་ཡང་ད་ཕྱིས་སུ་རུམ་བཏེག་དགོན་པ་གི་ཅིག་ཐད་ལ་གཙོ་བོ་ཅིག་བྱམས་མགོན་སྐལ་ལྡན་བཀྲ་ཤིས་དགྲ་འདུལ་རིན་པོ་ཆེ་དང་སྐྱབས་རྗེ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་གཉིས་དབུས་པའི་གི་དགོན་པའི་གི་ལས་ཀྱི་སྣེ་མོ་བ་མང་པོ་ཅིག་གིས་ཅིག་དཀའ་སྤྱད་འབད་བརྩོན་ཆེན་པོ་ཅིག་གནང་བ་དང་། ཨ་ནི་སྐབས་དེ་བ་ལ་སྐྱབས་རྗེ་ཅིག་སངས་རྒྱས་མཉན་པ་རིན་པོ་ཆེ་ཁོང་གི་སློབ་ཁྲིད་དང་བཤད་གྲྭ་ཚང་གི་ཅིག་མདོ་གདངས་དབྱངས་དང་ཆོ་ག་ཕྱག་ལེན་སྐོར་ལ་ཡང་དཔེ་སྐུ་ངལ་འབད་བརྩོན་ཆེན་པོ་བྱུང་ཤག་ད་དེ་འདྲས་བྱས་ནས་རིམ་པ་བཞིན་དུ་ཡར་དར་ཡོང་དུས་ད་ལྟའི་གི་ཆ་ལ་ད་གདན་ས་རུམ་བཏེག་གི་གྲྭ་ཚང་ངོས་ནས་ཡིན་ན་ཡང་ཁོ་ཅིག་ཚེས་10རེད། སྒྲུབ་ཆེན་རེད། དེ་ག་ནང་བཞིན་གྱི་དགུ་ཆེན་རེད་ལ་སོགས་པའི་གི་ཅིག་རྒྱུད་སྡེ་ཁག་དེ་ཚོ་སྔར་ལས་ལྷག་པ་མེད་ན་ཡང་ཅིག་ཉམས་པ་མེད་པ་གི་རྒྱུད་སྡེ་སྒྲུབ་མཆོད་དེ་འདྲའི་མདོ་གདངས་དབྱངས་ཉམས་པ་མེད་པ་ཡོད་བསྡད་པ་དང་། ཨ་ནི་བཤད་གྲྭའི་ངོས་ནས་སྔོན་མ་གི་རུམ་བཏེག་བཤད་གྲྭའི་གི་གནས་སྟངས་ལས་ད་ལྟ་དགེ་འདུན་པ་གྲངས་མང་ང་ཡོད་པ་དང་། སློབ་གཉེར་གང་ལ་གང་འཚམ་ཡག་པོ་ཡོད་པ། ད་དེ་འདྲ་བྱས་དུས་ད་ལྟའི་ཆ་ལ་རུམ་བཏེག་ལ་ཅིག་བཤད་སྒྲུབ་ལས་གསུམ་གང་ཅིའི་ཐད་ནས་ཕུན་སུམ་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་སྔོན་རུམ་བཏེག་ལ་མེད་པ་དེང་སང་ད་ང་ཚོའི་རུམ་བཏེག་ཀརྨ་དྷརྨ་ཅཱ་ཀ་སི་ཀུལ་ཟེར་ཡག་གི་རུམ་བཏེག་སློབ་གྲྭ་ཟེར་ཡག་གི་གསར་འཛུགས་བྱས་ནས། དེའི་ནང་ལོགས་ལ་གཙོ་བོ་ཅིག་གྲྭ་ཆུང་དགོན་པ་དང་བཤད་གྲྭའི་གྲྭ་ཆུང་ཁ་ཤས་ཡོད་རེད་དེ། གཙོ་བོ་རུམ་བཏེག་གི་གཡས་གཡོན་ད་ཅིག་བསང་ཟེར་ཡ་མར་གཏམ་ཟེར་ཡ་འདྲ་བོ་དང་། ད་དེ་ག་ནང་བཞིན་གི་ད་ཅིག་ཤ་སྦྱོང་ལ་སོགས་པ་དེ་འདྲའི་གི་མི་མང་གི་སྐྱོ་བོ་དེ་ཚོའི་གི་སློབ་ཕྲུག་མང་པོ་ཅིག་བྱས་དུས་ད་ལྟ་སློབ་གྲྭ་300ལྷག་ཙམ་ཡོད་པ་དང་འཛིན་གྲྭ་བརྒྱད་པ་བར་དུ་ཡོད་དུས་ད་དེའི་གི་ཆ་རྐྱེན་ཆ་ཚང་དེ་རུམ་བཏེག་དགོན་ནས་གནང་བསྡད་ཡོད་པ་དང་། དེ་ལ་ཞོགས་པ་སྔ་མོ་དེ་ནས་ད་སྤྱི་སྤྱོད་རླངས་འཁོར་གྱི་སློབ་ཕྲུག་ཚོ་ཚུར་ལེན་ཡག་དང་། ཉིན་གུང་ཁ་ལག་དང་སྒྲིག་ཆས་དེ་ཚོ་སྤྲད་ཡག་དང་། དགོང་དག་ད་སོ་སོ་ནང་ལ་ཕར་སྐྱེལ་ཡག་ལ་སོགས་པའི་གི་ད་ལྟའི་ཆ་ནས་རུམ་བཏེག་གི་ཅིག་བཤད་སྒྲུབ་ལས་གསུམ་ར་གང་ཅིའི་ཐད་ནས་ཕུན་སུམ་ཚོགས་པ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ད་རུམ་བཏེག་དེ་རྙོག་དྲ་བྱུང་ནས་དེ་ནས་ཁ་མཆུ་གི་རྐྱེན་པས་གི་རུམ་བཏེག་སྔོན་མ་སྒྲུབ་ཁང་ཅིག་ཡོད་རེད། སྒྲུབ་ཁང་དེ་ལོ་མང་པོ་ཞིག་ལ་ད་ཅིག་གསར་འཛུགས་གནང་མ་ཐུབ་པ་དེ་འདྲས་ཆགས་བསྡད་ཡོད་རེད། དེ་ཉེ་བའི་གི་ལོ་ཤས་སྔོན་ལ་རུམ་བཏེག་གི་ཉེ་ས་མར་གཏམ་ཟེར་བ་ལ་སྒྲུབ་ཁང་གསར་བཞེངས་བྱས་ནས། སྒྲུབ་ཁང་ཐེངས་དང་པོ་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་པ་མཐར་ཕྱིན་ཚར་བའི་གི་རྗེས་ལ་ད་ལྟ་ཡང་བསྐྱར་སྒྲུབ་ཐེངས་གཉིས་པ་ལ་སྒྲུབ་བླ་རྣམ་པ་ད་ཅིག་ཉམས་ལེན་གནང་དང་གནང་བཞིན་པ་ དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ཁྱེད་ཀྱིས་ད་སློབ་གཉེར་བ་ད་ལྟ་ཅིག་སློབ་ཕྲུག་ཡོད་ས་རེད། ཨ་ནི་དགེ་འདུན་པ་ད་ཞལ་གྲངས་ག་ཚོད་ཙམ་ཡོད་ན། དེ་ཚོ་ནང་ནས་ཡང་ཅིག་བོད་ནས་ཕེབས་མཁན་དེ་འདྲ་ཡོང་གི་ཡོད་ན། ད་ལྟ་གདན་ས་ཁག་ལ་བོད་ནས་ཕེབས་མཁན་མེད་པའི་གི་ཅིག་ཞེ་པོ་གི་ཉུང་རུ་འགྲོ་གི་ཡོད་པའི་གི་དེ་འདྲ་ཅིག་འདུག་རུམ་བཏེག་ལ་ཡང་ཅིག་གནས་སྟངས་ག་འདྲ་འདྲ་པོ་ཅིག་ཡིན་ན། ད་རུམ་བཏེག་དེ་སྤྱིར་བཏང་གི་རྒྱ་གར་གྱི་ནང་ནས་ས་ཆ་མ་འདྲ་བ་བྱས་ཁོ་ས་མཚམས་འཁེལ་བསྡད་པ་ཡིན་ཙང་། སྤྱིར་བཏང་སྔོན་མ་ནས་བོད་ནས་ཡོང་མཁན་དེ་འདྲའི་རུམ་བཏེག་ལ་ཡོང་ཡག་ལ་ཏོག་ཙམ་ཅིག་ལག་ཁྱེར་དང་དེ་འདྲའི་ཐད་ནས་དཀའ་ངལ་འཕྲད་དུས་སྤྱིར་བཏང་བོད་ནས་ཡོང་མཁན་གྲྭ་རྒྱུན་དེ་ཉུང་ཉུང་འདྲ་བོ་ཅིག་རེད། ཨ་ནི་དམིགས་བསལ་དུ་ད་2008་ལོ་ལ་ཅིག་ང་ཚོའི་གནས་ཚུལ་གྱི་རྐྱེན་པས་ཀྱི་ས་མཚམས་ཁག་ནས་བོད་ཀྱི་གྲྭ་རྒྱུན་དེ་དཀོན་པོ་ཆགས་པ་ཡིན་ཙང་རུམ་བཏེག་ལ་དེ་མཚུངས་ཀྱི་བོད་ནས་གྲྭ་རྒྱུན་དེ་ཉུང་ཉུང་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་གཙོ་བོ་དེ་ད་ཅིག་འབྲས་ལྗོངས་རེད། འབྲུག་རེད། དེ་ག་ནང་བཞིན་གྱི་བལ་ཡུལ་རེད། དེ་ནས་ལ་དྭགས་ཨ་རུ་ན་ཅལ་ལ་སོགས་པ་ཧི་མ་ལ་ཡའི་རི་རྒྱུད་ཀྱི་གཙོ་བོ་སློབ་གཉེར་བྱེད་མཁན་རེད། དེ་ནས་ཅིག་རྒྱ་གར་ནས་ད་ལྟ་ཡུ་པི་ཕྱོགས་དེ་བ་ནས་རྒྱ་གར་གྱི་སློབ་ཕྲུག་དེ་འདྲའི་གང་ལ་གང་འཚམ་ཡོད་རེད། ཡིན་ན་བོད་རིགས་དེ་ཉུང་ཉུང་རེད་ལ། ལགས་སོ། ད་ད་ལྟ་སྤྱིར་བཏང་བཤད་ཚུལ་ལ་བཤད་གྲྭ་ཁག་དང་གདན་ས་ཁག་ལ་ཕར་ཚུར་ཅིག་བསྡུར་བ་ཡིན་ན་བཤད་གྲྭ་ཁག་ལ་ད་རིག་གནས་དེ་ཚོ་དང་ད་གཞན་པ་གི་ཉམས་ལེན་དེ་ཚོ་ཡག་པོ་ཡོད་པ་དང་། ཡང་གདན་ས་ཁག་ལ་ཅིག་རྟགས་གསལ་བཏང་ཡ་དང་དེ་འདྲའི་རིག་པའི་རིག་གནས་ཆེ་བ་ག་ཟེར་དགོས་རེད། ད་ཅིག་གཞུང་བཀའ་པོད་ལྔ་དེ་ཚོ་ཐོག་ལ་གཏིང་ཟབ་པོ་འགྲོ་ཐུབ་ཀྱི་ཡོད་པ་དེ་འདྲའི་གི་སྤྱིར་བཏང་ལྟ་ཚུལ་འདྲ་པོ་དང་ཅིག་གཟིགས་ཚུལ་ཅིག་ཡོད་དེ་རེད། ཨ་ནི་དེ་དེ་འདྲའི་འདྲ་པོ་རང་ཆགས་ཀྱི་ཡོད་རེད་པས། བཤད་གྲྭ་ནང་ལོགས་ལ་ཡང་ཅིག་ད་ལྟ་དེ་རྟགས་གསལ་གཏོང་ཡ་དང་དེ་ཚོའི་ཐོག་ལ་ཡང་ཅིག་གནས་སྟངས་ག་འདྲ་འདྲ་པོ་ཅིག་ཡོད་ན། ད་སྤྱིར་བཏང་ད་ལྟ་རུམ་བཏེག་བཤད་གྲྭ་དེ་གཙོ་བོ་ཅིག་གཞུང་ཆེན་བཀའ་པོད་ལྔ་རེད། དེ་ནི་དམིགས་བསལ་དུ་ད་རུམ་བཏེག་བཤད་གྲྭ་དེ་མ་འདྲ་བ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཝཱ་ར་ཎ་སི་རྒྱ་གར་གྱི་ད་ཅིག་མཐོ་རིམ་སློབ་གྲྭའི་གི་ཁོངས་སུ་ཚུད་བསྡད་པ་ཡིན་དུས། གཞུང་ཙམ་མ་ཡིན་པའི་གི་རིག་གནས་དང་རྒྱལ་རབས་དང་ཆོས་འབྱུང་དེ་ག་ནང་བཞིན་གྱི་དབྱིན་ཇི་དང་། དེང་དུས་ཤེས་ཡོན། དེ་ག་ནང་བཞིན་གྱི་དེང་དུས་ཤེས་ཡོན་དང་སཾ་སྐྲྀ་ཏ་དེ་འདྲ་སྦྱངས་ཡོང་དུས་མཐར་དེ་ནི་ལག་ཁྱེར་དེ་ཐོན་ཡོང་པའི་གནས་སྐབས་སུ་རྒྱ་གར་དབུས་གཞུང་གི་ངོས་ལེན་ཡོད་པའི་གི་ད་ཅིག་ཤ་སི་ཏྲི་དང་ཨ་ཅར་ཡ་གི་ལག་ཁྱེར་དེ་བཤད་གྲྭ་ཁག་གཞན་ལ་མེད་པའི་གི་ཁྱད་ཆོས་དེ་རུམ་བཏེག་ལ་བསྡད་ཡོད་དེ་རེད། ཨ་ནི་དམིགས་བསལ་དུ་སྤྱིར་བཏང་ད་གཞུང་ཆེན་ཁག་གི་སློབ་གཉེར་དང་རྟགས་གསལ་དེ་ཚོ་ཡོད་ཡོད་པ་རེད་དེ། དེ་ནི་ཉེ་བའི་གི་ལོ་ཤས་ནང་ལོགས་ལ་ད་ཅིག་བཀའ་བརྒྱུད་དགུན་ཆོས་ཟེར་ནས་བཤད་གྲྭ་ཁག་ཕན་ཚུན་གྱི་རྟགས་གསལ་གྱི་ཐོག་ནས་གཞུང་ལ་ད་བགྲོ་གླེང་བྱེད་ཡག་གི་སྔོན་མ་ལམ་ལུགས་སྲོལ་ཡོད་རེད། དམིགས་བསལ་དུ་དེ་ནི་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ད་དེ་གི་ཅིག་རྟགས་གསལ་ཟེར་ན་མི་འདུག་བགྲོ་གླེང་ལ་ཡར་རྒྱས་བཏང་བྱས་ནས་བཀའ་བརྒྱུད་དགུན་ཆོས་སྐབས་ལ་དགེ་ལུགས་རྙིང་མ་ས་སྐྱ་དེ་ག་ནང་བཞིན་གྱི་འབྲུག་པ་བཀའ་བརྒྱུད་དང་འབྲི་གུང་བཀའ་བརྒྱུད་ནས་མཁན་པོ་དང་དགེ་བཤེས་དེ་འདྲ་གདན་འདྲེན་བྱས། ཨ་ནི་དེ་ལ་བཤད་གྲྭ་ཁག་ཕན་ཚུན་ད་ཅིག་བགྲོ་གླེང་རྟགས་གསལ་དེ་ཡང་རང་ལུགས་ཀྱི་ཡིག་ཆ་གཞི་བཟུང་གི་ཐོག་ནས་ཨང་དང་རིམ་སྤྲད་ཡ་ཡོད་པའི་གི་ལམ་དང་ལུགས་སྲོལ་དེ་འདྲས་ཅིག་བྱས་དུས། དེ་ལ་བརྟེན་ནས་བཀའ་བརྒྱུད་ཀྱི་བཤད་གྲྭ་ཁག་ཚང་མ་རིགས་ལམ་དེ་ཧ་ཅང་གི་ཡར་རྒྱས་ཕུན་སུམ་ཚོགས་པ་ཕྱིན་ཡོད་རེད། ཨ་ནི་དེ་དང་མཉམ་དུ་རུམ་བཏེག་བཤད་གྲྭ་དེ་མཚུངས་ཀྱི་ཁོ་ཅིག་དེ་མཉམ་དུ་བསྡུར་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས། ད་ཅིག་གཞུང་ཆེན་ཁག་ལ་དེ་ག་ཙམ་གྱི་འཆད་ཁྲིད་ཙམ་མ་ཡིན་པའི་གི་ཅིག་རྟགས་གསལ་བཏང་ཡག་དེ་འདྲའི་ཆ་ཚང་ཡག་པོ་ཡོད་རེད་ལ། ལགས་སོ། ཁྱེད་ཀྱིས་གསུངས་སོང་། དེ་སྔོན་ད་ལྟ་ཆོས་རྒྱལ་སྐབས་སུ་ད་ལྟ་རྒྱལ་བ་ཀརྨ་པ་ལ་ས་ཆ་ཕོན་ཆེན་པོ་དེ་འདྲ་ཕུལ་བ་དང་གཟིགས་སྟངས་དཔེ་མི་སྲིད་ཡག་པོ་ཡོད་པ་ནང་བཞིན་གྱི་ད་འདི་གི་དེ་འདྲའི་རང་གནས་སྟངས་ཆགས་བསྡད་དེ་ཡོད་རེད་པས། ཨ་ནི་ད་ལྟ་ལྷག་པར་དུ་ད་ལྟ་དེ་རུམ་བཏེག་དགོན་ནང་ལོགས་ལ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་རེད། བར་སྐབས་ཅིག་ལ་ད་དཀའ་ངལ་ཅིག་འཕྲད་རེད། ད་ལྟ་ད་ཅིག་དཀའ་ངལ་ཅི་ཡང་མེད་པའི་གི་ཐོག་ནས་དེ་འདྲའི་མུ་མཐུད་ཡག་པོ་བྱས་ནས་འགྲོ་ཐུབ་ཀྱི་ཡོད་པ་དང་། ལྷག་པར་དུ་ཁྱེད་ཡང་ཅིག་སློབ་སྤྱི་འདྲ་པོ་དང་ཨ་ནི་མཁན་པོ་དེ་ཚོ་བསྐོ་བཞག་བྱེད་སྟངས་དང་འཛིན་སྐྱོང་བྱེད་སྟངས་དེ་ཚོ་ག་འདྲ་འདྲ་པོ་ཅིག་ཡིན་ན། ད་རུམ་བཏེག་དགོན་པ་ལ་ད་ཅིག་ག་རེ་ཟེར་དགོས་རེད་གོ། ད་སྔོན་མ་བར་ལམ་དཀའ་ངལ་འཕྲད་པ་རེད། ཡིན་ན་ད་གཙོ་བོ་ད་ཅིག་གོང་དུ་ཞུས་པ་ནང་བཞིན་གྱི་ཅིག་རྒྱལ་བ་ཡབ་སྲས་རྣམ་པ་གི་གཙོ་བོ་ཐུགས་འགན་བཞེས། དེ་ནས་ཕྱིས་སུ་ལྷག་པར་དུ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་2000་ལོ་ལ་རྒྱ་གར་དུ་ཕེབས་ནས་ད་ད་ལྟ་བར་དུ་ལ་རུམ་བཏེག་གི་བླ་བྲང་མཚུར་ཕུ་བླ་བྲང་རེད། དེ་ག་ནང་བཞིན་གྱི་རུམ་བཏེག་བཤད་གྲྭ་རེད། གྲྭ་ཚང་རེད། སློབ་གྲྭ་རེད། སྒྲུབ་ཁང་རེད། ཡོངས་སུ་རྫོགས་པའི་གི་འགྲོ་སོང་ཆ་ཚང་དེ་རྒྱལ་དབང་ཀརྨ་པ་མཆོག་གིས་དངོས་སུ་གདན་ས་རུམ་བཏེག་ལ་ཕེབས་མ་ཐུབ་པ་ཡིན་ན་འགྲོ་སོང་ཆ་ཚང་ཁོང་གིས་གནང་གི་ཡོད་པ་དང་། དེ་ནས་བཤད་གྲྭའི་གི་མཁན་པོ་དང་དེ་འདྲའི་བསྐོ་བཞག་དེ་ཚང་མ་རྒྱལ་དབང་ཀརྨ་པ་མཆོག་གིས་བཀའ་དང་དེ་ནས་བཀའ་ག་རེ་གནང་བ་ལྟར་དུ་ དེ་ག་ནང་བཞིན་གྱི་རིམ་ལྡན་གྱི་ད་ཅིག་དབུ་མཛད་རེད། དེ་ག་ནང་བཞིན་གྱི་ཆོས་འབྲེལ་པ་བསྐོ་དགོས་ཀྱི་ཡོད་པ་ཡིན་ན་ཡང་ལས་ཀྱི་སྣེ་མོ་བ་གི་ཅིག་འཕོ་འགྱུར་བཏང་ཡ་དེ་ཚོ་ཆ་ཚང་ཅིག་དབང་ཚད་འདྲ་བོ་དེ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་གཙོ་བོ་ཅིག་བཤད་གྲྭ་ཁག་གི་ད་ཡ་མཁན་པོ་བསྐོ་ཡ་དང་དེ་འདྲའི་གི་ཐད་ལ་རྒྱལ་དབང་མཆོག་ལ་ཡ་དགོངས་སྐོར་ཞུ། དེ་ནས་བཤད་གྲྭའི་གི་ལས་བྱེད་ཐམས་ཅད་གྲོས་བསྡུར་བྱས་ནས་དེ་ནས་ཡིད་བཞིན་ནོར་བུ་བཀའ་གནང་བ་ལྟར་དུ་ཆགས་ཀྱི་ཡོད་རེད། དེ་ནས་དམིགས་བསལ་དུ་ད་རིམ་ལྡན་བཤད་གྲྭའི་གི་སློབ་སྤྱི་དེ་ད་ཅིག་སྔོན་མ་འདྲ་ཡིན་ན་རྒྱལ་དབང་རིག་པའི་རྡོ་རྗེའི་དགོངས་པ་ལྟར་དུ་དང་པོ་བཤད་གྲྭ་རྒྱ་སྐྱེད་བཏང་མཁན་སྐྱབས་རྗེ་འཇམ་མགོན་རིན་པོ་ཆེ་སྐུ་གོང་མ་དེ་ཆགས་བསྡད་ཀྱི་ཡོད་རེད། ཁོང་གི་ལོ་གསུམ། དེའི་རྗེས་ལ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་ལོ་གསུམ། དེའི་རྗེས་ལ་ཀུན་གཟིགས་ཞྭ་དམར་རིན་པོ་ཆེ་གི་ལོ་གསུམ། དེའི་རྗེས་ལ་དེ་ནས་བྱམས་མགོན་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གི་ལོ་གསུམ་བྱས། དེ་ནས་ད་རྙོག་འཛིང་དེ་བྱུང་ཚར་བའི་དེའི་རྗེས་ལ་ཡུན་རིང་ཤོས་འདྲ་བོ་དེ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་གིས་མུ་མཐུད་ནས་གནང་བསྡད་དུས་རིམ་ལྡན་བཤད་གྲྭའི་གི་སློབ་སྤྱི་དེ་སྔོན་ཅིག་རྒྱལ་བ་ཡབ་སྲས་རྣམ་པ་མ་གཏོགས་གཞན་མཁན་པོ་དེ་འདྲའི་གི་གནང་ཡག་གི་ལུགས་སྲོལ་འདྲ་ཞེ་དྲག་མེད་པ་རེད། ཨ་ནི་ཉེ་བའི་གི་ད་2016ལོ་ལ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་མཆོག་ད་ཁོང་ཅིག་དགུང་གྲངས་62ཙམ་ལ་ཕེབས་ཀྱི་ཡོད་པ་ཡིན་ཙང་ད་ཅིག་དགུང་ན་གི་བབས་རེད། དེ་ནས་རྒྱ་གར་དབུས་གཞུང་གི་སྒྲིག་གཞི་རེད། དེ་འདྲ་བྱས་དུས་ཨ་ནི་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་མཆོག་དང་། དེ་ནས་རྒྱལ་དབང་ཀརྨ་པ་རྣམ་པ་གཉིས་གཅིག་གྱུར་གྱི་མོས་མཐུན་གྱི་ཐོག་ནས་ད་ང་ཅིག་སློབ་སྤྱི་བསྐོ་ཡ་དེ་འདྲ་འདྲ་བྱུང་བ་རེད་ལ། ལགས་སོ། ད་བརྒྱུད་ལམ་ཐོག་ལ་གོ་ཡ་བྱས་པ་ཡིན་ན། རུམ་བཏེག་དགོན་ལ་ད་ཅིག་ཁ་མཆུ་ཅན་དང་ཅན་གྱི་ཐོག་ནས་ད་ལྟ་གནས་སྐབས་ཀྱི་རྒྱལ་དབང་ཀརྨ་པ་ཕེབས་ཐུབ་པའི་སྐོར་ལ་གནས་ཚུལ་མེད་པའི་གི་གནས་སྟངས་དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཡིན་ན་ཡང་ད་ཉེ་ལམ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཐོག་ལ་ཡང་རྒྱལ་དབང་ཀརྨ་པ་ཅིག་ཕེབས་ཤོག་གི་རེད། གནས་སྟངས་བཟང་རུ་འགྲོ་གི་ཡོད་པའི་གི་ཅིག་བརྒྱུད་ལམ་ཁག་ནང་དེ་འདྲ་ཅིག་ཐོན་ཡོང་གི་འདུག་ཕ་གི་ལ་བཞུགས་མཁན་མི་དེ་ཚོ་གི་རེ་བ་འདྲ་པོ་ག་རེ་གནང་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ད་ཕ་གི་ལ་ཅིག་སྐུ་ཕྲེང་གོང་མའི་གི་ད་ལྟ་དབུ་ཞྭ་ལ་སོགས་པ་ཡོད་ས་རེད་བ། ད་ལྟ་རུམ་བཏེག་དགོན་ལ་ད་དེ་གནད་འགག་ག་ཚད་ཙམ་འདྲ་པོ་ཆགས་ཀྱི་ཡོད་རེད། རྒྱལ་བ་ཀརྨ་པ་མཆོག་ཕ་གི་ལ་ཅིག་ཕེབས་དགོས་ཡ་ཅིག་ངེས་པར་དུ། ད་ཅིག་རྒྱལ་དབང་ཀརྨ་པ་ཡང་སྲིད་ཀྱི་ཐད་ལ་རྙོག་དྲ་མང་པོ་ཅིག་དེ་བར་ལ་ཆབ་སྲིད་ཡང་མང་པོ་ཞིག་བྱུང་། དེ་ནས་ཅིག་རྒྱལ་ཁབ་རྒྱ་དཀར་ནག་གི་གནས་སྟངས་འདྲ་མང་པོ་བྱས་དུས། དེ་ནས་རྒྱལ་དབང་ཀརྨ་པ་ལ་ཅིག་སྔོན་རྒྱ་གར་གཞུང་གིས་ཅིག་དོགས་པ་འདྲ་བོ་དང་དེ་འདྲས་མང་པོ་ཅིག་གི་གནས་ཚུལ་ཅིག་དཀའ་ངལ་འདྲ་བོ་མང་པོ་ཅིག་འཕྲད་བསྡད་པ་རེད། དེ་ཡིན་ན་ཡང་རྒྱལ་དབང་ཀརྨ་པ་དེ་གཙོ་བོ་ཅིག་བློས་གཏོང་ཆེན་པོ་ཞེ་པོ་བྱས་ནས་རྒྱ་གར་འཕགས་པའི་ཡུལ་དུ་ཕེབས། དེ་ཡང་ཅིག་བོད་ཀྱི་བསྟན་པ་སྤྱི་དང་བྱེ་བྲག་ཅིག་ད་ལུང་རྟོགས་ཀྱི་བསྟན་པ་གི་ཆེད་དུ་ཕེབས་པ་ཡིན་ཙང་། ལོ་ནས་ལོ་བཞིན་དུ་རིམ་པ་བཞིན་དུ་ཞིབ་འཇུག་བྱས་ཡོང་དུས་ཅིག་རྒྱལ་དབང་ཀརྨ་པ་གི་གནས་སྟངས་དེ་དངོས་གནས་དྲང་གནས་ཀྱི་ཅིག་ཆོས་ཕྱོགས་དང་ལྷག་པར་དུ་ཅིག་བསྟན་པ་སྤྱི་དང་བྱེ་བྲག་ལ་དགོངས་པ་རྒྱ་ཆེན་པོ་བཞེས་ནས་ཕེབས་པ་ཡིན་ཙང་། རྒྱ་གར་གཞུང་གིས་ད་ཅིག་དེ་གནས་ཚུལ་དེ་གསལ་པོ་འདྲ་མཁྱེན་བྱས་ནས་ལོ་ཤས་སྔོན་ནས་ཅིག་ཤེས་རབ་གླིང་ལ་ཕེབས་ཡག་རེད། དེ་ག་ནང་བཞིན་ཨ་རུ་ན་ཅལ་ཕེབས་ཡག་རེད། དེ་གུ་ཡངས་པོ་ཞེ་པོ་ཆགས་ནས་དེང་གི་ཆ་ལ་ད་ཅིག་འབྲས་ལྗོངས་ལ་ཕེབས་ཡག་དེ་ཚོ་གི་གནས་ཚུལ་དེ་ཚོ་ཅིག་བཟང་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་འབྲས་ལྗོངས་ནང་ལ་ཡོད་པའི་གི་ད་ཅིག་ཁོ་རང་འབྲས་ལྗོངས་པ་དེ་ཚོའི་གི་ཅིག་ང་ཅག་གི་སངས་རྒྱས་ཟེར་དུས་ཅིག་ཀརྨ་པ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཀྱི་དད་མོས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ལ། དེ་ཆེད་དུ་ད་ཅིག་ཟས་བཅད་ངོ་རྒོལ་ཕལ་ཆེར་ཞག་པོ་707ཙམ་ལ་ད་ཟས་བཅད་ངོ་རྒོལ་སྒང་ཏོག་ལ་གནང་ཡོད་རེད། དེ་ད་ལྟའི་ཆ་ལ་འབྲས་ལྗོངས་ཀྱི་གཞུང་ངོས་ནས་ཀྱང་གདན་འདྲེན་ཞུ་ཡག་ལ་འབད་བརྩོན་ཆེན་པོ་ཅིག་བྱེད་ཀྱི་ཡོད་པ་ཡིན་དུས། ཏན་ཏན་འབྲས་ལྗོངས་ལ་ཅིག་ད་མགྱོགས་པ་ཅིག་ཕེབས་ཐུབ་ཡག་གི་རེ་བ་ཡོད་རེད་ལ། དེ་ནས་ད་ད་ལྟའི་གི་ཆ་ལ་ད་རུམ་བཏེག་ནང་ལོགས་ལ་ཅིག་ད་ལོ་ཁ་ཤས་རིང་མ་གཏོགས་ཅིག་ཚང་མ་གི་ཕེབས་ཐུབ་ཡག་གི་རེ་བ་དང་ཡིད་ཆེས་ཆེན་པོ་བྱས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་དུས་ད་སྔོན་མ་འདྲ་ཡིན་ན་ཅིག་ཕན་ཚུན་གཅིག་གིས་གཅིག་ལ་འཁོན་འཛིན་འདྲ་བོ་ཅིག་གི་གནས་སྟངས་ཤུགས་ཆེན་པོ་ཡོད་རེད་དེ། ལོ་རྒན་པ་ཚོ་རིམ་པ་བཞིན་དུ་ཕར་རྫོགས་འགྲོ་གི་ཡོད་རེད། གཞོན་སྐྱེས་ཚོ་གི་ངོས་ནས་ཕན་ཚུན་སྔོན་མ་ནང་བཞིན་གྱི་དེང་སང་འཁོན་འཛིན་འདྲ་ཞེ་དྲག་ཡོད་མ་རེད། ཕན་ཚུན་གཅིག་གིས་གཅིག་ཐུག་ན་ཚང་མ་ལག་པ་བཏང་སྐད་ཆ་བཤད་ཡག་འདྲ་བྱས་དུས། གནས་སྟངས་ཚེ་ད་ལྟ་མུ་ཅིག་སྔར་ལས་བཟང་རུ་དང་ཡག་རུ་འགྲོ་གི་ཡོད་པ་ཡིན་དུས། རེ་བ་ཆེན་པོ་ཡོད་རེད་དྲན་འདུག། ལགས་སོ། ད་ལྟ་འབྲས་ལྗོངས་ཀྱི་གྲོས་ཚོགས་ནང་ལོགས་ལ་ད་ཅིག་དགེ་འདུན་པ་ལ་དམིགས་བསལ་གྱི་ཡང་ཅིག་སྐུ་བཅར་ཡོད་པ་འདྲ་བོ་བྱས། ཨ་ནི་ད་ལྟའི་སྐབས་སུ་ག་རེ་ཟེར་དགོས་རེད་གོ། ཁོང་ཅིག་བླ་མ་ཅིག་བསོད་ནམས་བླ་མ་ཟེར་གི་འདུག་གོ། ལགས་སོ་རེད། འོང་ཁོང་ད་ལྟ་ཅིག་འོས་འདེམས་བྱས་བྱས་ནས་གྲོས་ཚོགས་འཐུས་མི་འདྲ་བོ་ཆགས་པ་དེ་འདྲ་ཡིན་ས་རེད། དེ་འདྲ་ལ་ལྟ་ཡོང་དུས་ཡང་དམིགས་བསལ་ཅིག་ནང་པའི་དགེ་འདུན་པ་ཚོ་ལ་དམིགས་བསལ་ལྟ་སྟངས་བཟང་པོ་འདྲ་བོ་ཅིག་དང་གོ་སྐབས་ཡག་པ་འདྲ་བོ་ཅིག་ཡོད་པ་དེ་འདྲ་འདྲ་བོ་ཅིག་མཚོན་གྱི་ཡོད་རེད་པས་དེ་གས། ད་རྒྱ་གར་ལ་མངའ་སྡེ་མང་པོ་ཡོད་རེད། ད་འབྲས་ལྗོངས་དེ་སྤྱིར་བཏང་སྔོན་མ་ནས་ཆོས་རྒྱལ་རིམ་བྱོན་སྐབས་དུ་བ་ནས་ཀྱི་གཞུང་གི་དགོན་པ་དང་ཀྱི་གཞུང་གི་དགོན་པ་ཁག་ལ་ཀྱི་ལྟ་སྟངས་དང་ཀྱི་ས་ཆ་རྒྱ་ཆེན་པོ་ཡོད་པ། ད་དེ་འདྲའི་གི་རྐྱེན་པས་ད་ལྟའི་ཆ་ལ་ཡང་འབྲས་ལྗོངས་ནང་གི་ད་དགོན་གནས་ཀྱི་ཅིག་དགེ་འདུན་པ་གི་དམིགས་བསལ་འདེམས་ཆོག་ཡ་གི་དགོན་གནས་བློན་པོ་ཟེར་ཡ་དེ་འདྲ་ཡོད་པ་དང་། དེ་ནི་འབྲས་ལྗོངས་གཞུང་གི་དགོན་པ་ཁག་ལ་ཅིག་ནམ་རྒྱུན་དགེ་རྒན་ལ་ཅིག་ཕོགས་སྤྲད་ཡ་དང་དགོན་པ་ཉམས་གསོ་བྱེད་ཡ་དེ་ཚོ་ལ་གཞུང་གི་ལྟ་སྟངས་ཡག་པོ་ཞེ་དྲག་འདུག། དེ་འདྲ་ཡིན་དུས་དེ་ནི་དམིགས་བསལ་གྱི་དགེ་འདུན་པ་གི་ད་བློན་པོ་ཅིག་ད་ལྟ་རེད་ལ་བསོད་ནམས་བླ་མ་ཞུ་ཡ་དེ་ཁོང་རེད། ཨ་ནི་ཁོང་ད་ཅིག་ཡ་བློན་པོ་ཐོབ་ནས་ད་ལྟ་བར་དུ་དམིགས་བསལ་རྒྱལ་དབང་ཀརྨ་པ་གདན་འདྲེན་ཞུ་ཡག་གི་ཆེད་དུ་དཀའ་སྤྱད་འབད་བརྩོན་མང་པོ་ཞེ་པོ་ཅིག་བྱས་ནས་དེ་ལ་བརྟེན་ནས་གྲུབ་འབྲས་གང་ལ་གང་འཚམ་ཡག་པོ་ཅིག་མཐོང་བསྡད་ཡོད་རེད། དེ་བྱེད་དུས་འབྲས་ལྗོངས་དེ་ཅིག་དངོས་གནས་ཅིག་ད་ནང་ཆོས་ཀྱི་ཅིག་དགོན་པ་མང་པོ་ཡོད་པ་དང་དགེ་འདུན་གྱི་སྡེ་རེད། དེ་ཚོ་ལ་མཐོང་ཆེན་པོ་ཡོད་རེད། ལགས་སོ་ལགས་སོ། ད་སྤྱིར་བཏང་ཕ་གི་ལ་ཡང་ཅིག་གཞན་པ་ཡུལ་སྐོར་ཕེབས་ནི་རེད། གནས་མཇལ་ཕེབས་ནི་རེད། དེ་འདྲའི་གི་ཐོག་ལ་བཀག་སྡོམ་འདྲ་པོ་དང་དེ་འདྲ་ག་གེ་ཡོད་མ་རེད་བ། རུམ་བཏེག་དགོན་ལ་ཕེབས་ཡ་ད་ དེ་འདྲ་གང་ཡོད་མ་རེད། ད་སྤྱིར་བཏང་རྒྱ་གར་དེ་དབྱར་ཁ་ཚ་བ་ཆེན་པོ་ཞེ་པོ་བྱས་དུས་འབྲས་ལྗོངས་དེ་ས་ཆ་དེ་དཔེ་མི་སྲིད་ཀྱི་ཡུལ་ལྗོངས་མཛེས་པོ་རེད། ད་གངས་རི་ལ་སོགས་པ་གི་ཡུལ་ཁུལ་མཛེས་པོ་ཡོད་པ་དང་གཅིག། དེ་ནི་དེ་ག་ནང་བཞིན་གྱི་ཅིག་གནམ་གཤིས་དེ་དཔེ་ཚ་བ་ཞེ་དྲག་མེད་པ་ཡིན་དུས། ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་དེ་དཔེ་ཧ་ཅང་མང་པོ་རེད། དེ་འདྲ་ཡིན་དུས་ད་དེ་ཚོ་རུམ་བཏེག་ལ་ཡོང་ཡ་ལ་བཀག་འགོག་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དགོན་པ་ལ་ཡང་ཅིག་ཉེན་རྟོག་པ་བཞག་ཡ་འདྲ་པོ་དང་དེ་འདྲའི་གི་ཡོད་རེད་པས། སྔོན་མ་ཡང་བར་སྐབས་ཤིག་དེ་འདྲ་ཞིག་གོ་ཡ་འདུག། སྤྱིར་བཏང་ད་དགོན་པ་ལ་ཅིག་དམག་མི་དེ་འདྲ་ཡོད་རེད་ལ། ད་ཧོབ་དེ་ཁ་ལ་ད་དུས་ཀྱི་དགོན་པ་ལ་དམག་མི་འདུག་ཟེར་ཡ་གི་ཅིག་མི་ཁ་ཤས་ཚོར་བ་ཁྱད་མཚར་འདུག། དེ་ཡིན་ན་ཡང་དེ་ཧ་ཅང་གི་ཅིག་བསམ་བློ་ཡག་པོ་བཏང་དུས་ཡག་པོ་ཞེ་དྲག་རེད་འདུག་བསམ་ས་རེད། གང་ཡིན་ཟེར་དུས་དགོན་པ་ནང་ལོགས་ལ་ད་རྟེན་རྩ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། དེང་སང་དེ་ཚོ་ལ་དགོན་པ་དང་མཆོད་རྟེན་དེ་ཚོ་འཕེལ་འགྲོ་གི་ཡོད་རེད། དེ་བྱས་དུས་ད་དབུ་རྒྱན་མཐོང་གྲོལ་ཆེན་པོ་ཟེར་ཡ་འདྲ་བོ་དང་ཡང་གསེར་གདུང་ལྷ་ཁང་ལ་སོགས་པ་ལ་ཁོང་ཚོས་ཆུ་ཚོད་24ལ་མུ་མཐུད་ནས་སྲུང་སྐྱོབ་བྱས་བསྡད་དུས་ང་ཚོ་ནི་བློ་བདེ་བོ་ཡོད་པ་དང་། ལྷག་པར་དུ་ང་སྔོན་མ་ད་རུམ་བཏེག་འབྲས་ལྗོངས་ནང་ས་ཡོམ་བྱུང་ཡོང་པའི་སྐབས་སུ་ཅིག་སོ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 ་ཤག་ནང་འགྲོ་མ་ཕོད་སྐབས་སུ་ཁོང་ཚོས་སྐོར་ར་རྒྱག་ཡ་རེད། ཇ་བསྐོལ་ནས་མི་མང་ལ་སྤྲད་ཡ་རེད། དེ་བྱེད་དུས་དགོན་པ་གི་སྲུང་སྐྱོབ་ཀྱི་ཐད་ལ་བསམ་བློ་ཡག་པོ་བཏང་དུས་དཔེ་གལ་ཆེན་པོ་རེད། དམག་མི་དེ་འདྲ་ཡོད་རེད། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་བཅད་པའི་འདི་ན་བཞག་གི་ཡིན། ཨ་ནི་ད་ལྟ་དེ་མཁན་པོ་སྐལ་བཟང་ཉི་མ་ལགས་རུམ་བཏེག་དགོན་དང་འབྲེལ་བའི་ཐོག་ལ་གནས་ཚུལ་ངོ་སྤྲོད་གནང་རོགས་བྱས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།